ལོ་རྒྱུས་48པ་ཡི་ལེའུ་དང་པོ། ད་ལྟ་ང་ཚོ་སྐུ་ཚབ་པ་རྣམས་ཀྱིས་ཞབས་ཏོག་པ་མི་བདུན་ལ་བསྐོ་བཞག་གནང་བའི་ལོ་རྒྱུས་དེ་ལྟ་གི་ཡིན། སྐབས་དེ་དུས་ཉི་མ་རེ་རེ་བཞིན་ཡེ་ཤུ་ལ་དད་པ་བྱེད་མཁན་མང་དུ་འགྲོ་ཡོད། ཡ་ཧུ་དཱ་པའི་དཀྱིལ་ལ་གྷི་རིག་གི་སྐད་ཆ་ཤེས་མཁན་རྣམས་ཀྱིས་ཡ་ཧུ་དཱ་པ་གཞན་རྣམས་ལ་དགག་པ་བརྗོད་པ་རེད། དེ་དག་གིས་བརྗོད་པ། གྷི་རིག་གིས་ཡུལ་གསར་མ་རྣམས་ལ་ལྟ་རྟོག་ཡག་པོ་བྱེད་ཀྱི་མི་འདུག་གང་ཡིན་ཟེར་ན་ཁོ་ཚོ་ལ་ཉིན་རེའི་ཁ་ལག་དེ་ཡག་པོ་ཞིག་རག་གི་མི་འདུག་སྐུ་ཚབ་12ཀྱིས་དད་ལྡན་པ་ཐམས་ཅད་གནས་གཅིག་ཏུ་སྐད་བཏང་ནས་ཁོ་ཚོ་ལ། ཉིན་རེའི་ཁ་ལག་གི་སྟེང་དུ་ང་ཚོ་དཀོན་མཆོག་གི་བཀའ་ལ་སློབ་ཁྲིད་བྱེད་རྒྱུ་དེ་སྣང་མེད་བཏང་མི་རུང་། དཔེ་རྣམས། ཁྱོད་ཚོ་ཡི་ནང་ལས་ཤེས་ཡོན་ཅན་ཡིན་ཏེ་དམ་པའི་ཐུགས་ཉིད་དང་ཤེས་རབ་ཀྱིས་གང་བའི་མི་བདུན་བདམས་ཀྱིས། ང་ཚོས་ཁོང་རྣམས་ལ་ལས་ཀ་དེ་བསྐོ་བཞག་བྱེད་ཀྱི་ཡིན། དེ་ནས་ང་ཚོ་སྐུ་ཚབ་རྣམས་ལ་སྨོན་ལམ་ཞུ་བ་དང་དཀོན་མཆོག་གི་བཀའ་ལ་སློབ་ཁྲིད་གནང་བའི་གོ་སྐབས་མང་པོ་རག་གི་རེད། དེའི་ཐད་ནས་ཆོས་ཚོགས་ནང་གི་དད་པ་བྱེད་མཁན་ཐམས་ཅད་སེམས་པ་ཤིན་ཏུ་དགའ་བ་རེད། ཁོ་ཚོ་ཡི་དད་པ་དང་དམ་པའི་ཐུགས་ཉིད་ཀྱིས་གང་བའི་སི་ཏི་ཕིན་དང་ཡང་མི་གཞན་དྲུག་བདམས་གནང་བ་རེད། དད་ལྡན་པ་རྣམས་ཀྱིས་བདམས་གནང་བའི་མི་བདུན་པོ་དེ་སྐུ་ཚབ་པ་རྣམས་ཀྱི་སྟེང་དུ་ཁྲིད་ཡོང་བ་རེད། སྐུ་ཚབ་རྣམས་ཀྱིས་དེ་དག་ཡི་སྟེང་དུ་ཕྱག་བཞག་ནས་སྨོན་ལམ་བརྗོད་པ་རེད། དཀོན་མཆོག་གི་བཀའ་དེ་ས་ཆ་ཀུན་ལ་ཁྱབ་པ་དང་ཡེ་རུ་ཤ་ལེམ་ནང་དུ་དད་ལྡན་པ་ཞིག་གྲངས་ནི་ཧ་ཅང་མང་པོ་འགྲོ་བ་རེད། དེ་མ་ཟད་ཡ་ཧུ་དཱ་པའི་ཡི་བླ་མ་མང་པོ་ཞིག་གིས་འཕྲིན་བཟང་ལ་དད་པ་བྱས་པ་རེད།